ཚང་མ་ལ་འཚམས་འདྲི་དེ་རིང་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025་རེད། ཕྱི་ཟླ་3་པའི་ཡང་ཚེས་23་ཉིན་དེ་ལྟར་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་837་དེ་གཅིག་གསན་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡང་དེང་ད་ལྟ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་ད་དེ་ད་ཁ་སང་སྤྱི་ཟླ་3་པའི་ད་ཚེས་21་གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེན་པོ་ཞིག་ག་རེ་ད་དེ་ག་ཟེར་དེ་ད་ཨ་རི་གི་ངོས་ནས་ཨ་ནི་དམག་གི་གནམ་གྲུ་ཨ་ནི་ཡར་ཐོན་ཆེ་བོ་ཞེ་བོ་ཡམ་ཁ་ལ་ད་ཅིག་དམག་གི་གནམ་གྲུ་དམིགས་བསལ་བ་ཞེ་བོ་ཞིག་བཟོ་ཚར་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་བྱས་སོང་། ཨ་ནི་ད་དེ་དེ་ད་དམག་གི་གནམ་གྲུ་དང་ཚོ་ག་ཟེར་དེ་ཨིན་ཇི་སྐད་ནས་ཤོད་ན་fighter jet ལབ་ནས་དེ་རེད། གང་ལྟར་བས་དམག་གི་གནམ་གྲུ་བརྗོད་པ་དང་ཚོ་བར་སྣང་ནང་ལ་མགྱོགས་པོ་ཞེ་བོ་ཞིག་འཕུར་ཐུབ་ཡོད་པ། ཡང་མིན་ན་ཨ་ནི་བར་སྣང་ནང་ལ་གནམ་གྲུ་དང་གནམ་གྲུ་ཕར་ཚུར་ད་ཅིག་འཛིང་མཁན། ཡང་མིན་ན་དེ་རེད་ད་ཅིག་ཨ་ནི་ཐག་རིང་པོ་ལ་དེ་རེད་ད་ཅིག་བམ་གཞུ་མཁན་དེ་རེད། གང་ལྟར་བས་དམག་གི་གནམ་གྲུ་རེད་བ། འོ་དེ་འདྲ་གང་ལྟར་ཅིག་དམག་གི་གནམ་གྲུ་རིགས་ནང་ནས་ཨ་ནི་ཐེངས་གསར་ཤོས་ཡང་མིན་ན་མི་རབས་གསར་ཤོས་དེ་ཡིན་པའི་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་རེད་བ། དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེ་དེ་ད་དམག་གི་གནམ་གྲུ་དེ་རེད་ད་ཅིག་ཁྱད་ཆོས་སྐོར་ལ་ཨ་ནི་ཡང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་ག་ཟེར་ད་དེ་རིང་ད་བརྙན་ཐུང་ཏིས་ད་ཅིག་རྗེས་ལུས་འདྲ་བོ་ཞིག་ཐེབས། ད་དེ་རྗེས་ལུས་དེ་ཡང་ག་ཟེར་དེ་ད་ངས་བརྙན་ཐུང་བཟོས་ཏེ་ཕལ་ཆེར་ཐེངས་མ་གསུམ་པ་ཞིག་ག་ཟེར་ན་ད་དེ་རིང་ད་ངས་ད་སྐད་སྦུག་རེད་བ། ཨ་ནི་སྐད་སྦུག་སྒང་ལ་བརྟེན་བྱས་ངས་ད་ག་ཟེར་ད་ཅིག་བརྙན་ཐུང་ཐེངས་མ་གཉིས་དེ་བཟོ་ཚར་སོང་། ད་དཔེར་ན་སྔོན་ལ་ངས་སྐར་མ་30་གི་བརྙན་ཐུང་བཟོ་ཚར་ནས་དེའི་རྗེས་ལ་སྐར་མ་20་ཅིག་ཟིན་པ་ནི་ད་དེ་བཟོ་ཡི་སྐབས་སུ་ད་སྐད་སྦུག་ཏག་ཏག་མ་འཕྲོད་སོང་ཙང་ད། བརྙན་ཐུང་ནང་ལ་སྐད་གང་ཅིག་འདུག་རོགས། དེ་འདྲ་སོང་ཙང་ད་ངས་བརྙན་ཐུང་དེ་མཐའ་མ་ནི་མཐའ་མ་ཙམ་མ་ཡིན་པ་ད་ཁ་ཡང་ཏིས་དཀའ་ལས་ཁག་ཆགས་ནས་རྗེས་ལ་ཡང་ཏིས་བརྙན་ཐུང་དཀྱིལ་མ་ལ་བཞག་དགོས་བྱུང་བ་ན་ཚང་མ་ཡང་ཏིས་དགོངས་སེལ་གནང་རོགས་བྱེད་ལ། ད་དེ་ཡང་ཅི་དང་ཡང་མཚམས་མཚམས་དཀྱིལ་མ་ལ་བཞག་ཡི་སྐབས་སུ་ཡང་ངས་བརྙན་ཐུང་ཟེར་མཁན་ཁ་ཤས་དེ་འོ་གལ་ཆེ་མི་རོགས། དེ་འདྲ་སོང་ཙང་ཨ་ནི་ངས་དང་པོ་རང་དེ་འདྲ་འདྲ་བོ་ཅིག་ལབ་བཞིན་རོགས། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཏིས་གནས་ཚུལ་གསར་པ་བཟོ་བ་ཡིན་ན་རེད། ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་ཏི་ད་ཁ་སང་ཚེས་22་ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཞིག་བཏང་། དེ་རེད། གང་ལྟར་བས། གནས་ཚུལ་ཞིག་བསྟན། ཨ་ནི་འདི་གི་གཏོར་སྐྱོན་ནང་ལ་འདི་ཡུཀ་རེན་གྱི་མི་མང་གསུམ་ཙམ་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་མི་མང་ག་ལ་གང་འཚམ་གང་ལྟར་བས་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་བསྟན་ཏེ། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་ད་དེ་ད་ཁ་སང་ཚེས་21་གི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་ད་ཅིག་སྐྱོན་བརྗོད་འདྲ་བོ་ཅིག་ག་རེ་ད་དེ་ག་ཟེར་དེ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས། ད་ལྟ་ར་ཤི་ཡའི་ས་ཁུལ་སུ་ཛ་ལབ་མཁན་དེ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་གེ་སི་གི་བཟོ་གྲྭ་ཡང་མ་དེ་རིང་གང་ལྟར་ད་ཅིག་གེ་སི་གི་ལྟེ་གནས་ཅིག་ལ་ད་ཅིག་གཏོར་སྐྱོན་བཏང་ཡོད་པ། ཨ་ནི་གཏོར་སྐྱོན་བཏང་ཡོད་ཙམ་མ་ཡིན་པ་ད་འདི་གང་ལྟར་གཏོར་སྐྱོན་བཏང་ཡོད་དེ་ཨ་ནི་དྲག་ཆས་ཚོགས་པ་གི་བྱེད་སྟངས་འདྲ་བོ་རེད་ལབ་འདི་རིང་གང་ལྟར་བས་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས། ད་འདི་གི་སྐྱོན་བརྗོད་བྱས་དེ་གང་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་ཡང་ལན་ཅིག་ག་རེ་བྱས་ད་འདི་གང་ལྟར་ད་འདི་གི་གཏོར་སྐྱོན་བཏང་མཁན་དེ་ཡུཀ་རེན་རྩ་བ་ཉིད་ནས་མེད། དེ་ལས་ལྡོག་ད་འདི་གི་གཏོར་སྐྱོན་བཏང་མཁན་དེ་ར་ཤི་ཡ་ཁོ་རང་རེད། ད་ར་ཤི་ཡ་ག་རེ་གཏོར་སྐྱོན་བཏང་རེད་ཟེར་ན་དེའི་སྐབས་སུ་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་དེ་ད་ཅིག་དཀའ་ངལ་དེ་སེལ་ཡའི་ཆེད་དུ་ཨ་ནི་ཉི་མ་30་རིང་ལ་ཨ་ནི་དམག་མི་རྒྱག་དེ་འདྲ་གང་ལྟར་བས་ད་ཐབས་ལམ་འདྲ་བོ་ཅིག་གང་ལྟར་ཅིག་བསྟན་པ། འོ་ད་དེ་གི་ཐབས་ལམ་དེ་ལ་ཨ་ནི་ར་ཤི་ཡ་ངོས་དེ་ད་ཅིག་རྒྱབ་སྐྱོར་མི་བྱེད་ཟེར་བ། ཡང་མ་དེ་གི་ཐབས་ལམ་དེ་ལ་ད་ཅིག་གང་ལྟར་ཁ་ལོ་ད་ཅིག་འབྲས་བུ་ཞིག་མ་ལྡན་ཆེད་དུ་ཨ་ནི་རྐང་བཙུགས་བྱས་ད་ཅིག་ར་ཤི་ཡ་ཁོ་རང་ངམ་ད་གང་ལྟར་དེ་གི་བཟོ་གྲྭ་དེར་གཏོར་སྐྱོན་བཏང་། ཨ་ནི་གཏོར་སྐྱོན་བཏང་ཚར་རྗེས་ལ་ད་དེ་གི་གཏོར་སྐྱོན་བཏང་མཁན་དེ་གང་ལྟར་ཅིག་ཡུཀ་རེན་རེད་ལབ་དེ་འདྲ་གང་ལྟར་ཁག་དཀྲི་ཅིག་བྱས་ཆེད་དུ་ཨ་ནི་ར་ཤི་ཡ་གཏོར་སྐྱོན་བཏང་རེད་ལབ་དེ་འདྲ་གང་ལྟར་བས་ད་ཅིག་ལན་གྱི་བཟོ་འདྲ་ཨ་ནི་དེ་འདྲ་གི་འགྲེལ་བཤད་ད་ཡུཀ་རེན་ངོས་ནས་གང་ལྟར་ཅིག་རྒྱག་ཡོད། ད་ནི་ངའི་གནས་ཚུལ་གྱི་ཡུཀ་རེན་གྱི་གཏོར་ཡས་དང་ཡང་མིན་ན་ར་ཤི་ཡ་གཏོར་ཡས་མིན་དུང་དེ་དང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་22་ཀྱི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ད་ང་ཚོ་ག་ཟེར་དེ་ད་ཡུཀ་རེན་བྱང་ཤར་ཕྱོགས་དེར་ད་ཅིག་དམག་སའི་ནང་ལ་ཨ་ནི་ཁོ་རང་ཕར་འཚམས་གཟིགས་འདྲ་བོ་ཅིག་གང་ལྟར་ཅིག་འགྲོ་ཡ་ནི་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་དེར་ད་མཐོ་རིམ་གྱི་དམག་དཔོན་དང་ཅིག་ཐུག་ཡ་ཐུག་ཚར་རེ་རྗེས་ལ་ད་གང་ལྟར་ད་ལྟ་རང་གི་དེར་ད་ཅིག་དམག་སའི་གནས་སྟངས་སྒང་ལ་གྲོས་བསྡུར་བྱེད་ཡ་ད་ལྟ་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་དེར་ད་ཅིག་དམག་སའི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གྲོས་བསྡུར་ག་ལ་གང་འཚམ་དེར་བྱས་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ ད་ལན་ད་ལྟ་ཛེ་ལན་སི་ཀི་དེ་ཕར་ད་ཅིག་དམག་ས་ནང་ལ་འགྲོ་གི་ད་ཅིག་དམིགས་ཡུལ་གཅིག་དེ་ཁ་སང་ཚོ་དེ་ད་ཡོང་བཞིན་པའི་ད་ལྟ་སང་ཉིན་ཆ་རང་ཚོ་ད་ལྟ་སང་ཉིན་ད་ལྟ་ཚེས་24འམ་ད་ལྟ་སང་ཉིན་ད་ལྟ་གཟའ་ཟླ་བ་གི་ཉིན་སོགས་ལ་ད་ལྟ་ཕལ་ཆེར་ད་ཁ་ས་དེ་སའུ་ཏི་ཨ་རེ་བྷི་ཡའི་ནང་ལ་ཨ་ནི་ཨ་རི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཐུག་ཡ། ཨ་ནི་དེ་གི་རྗེས་ལ་ཨ་རི་སྐུ་ཚབ་དང་ཡུཀ་རེན་སྐུ་ཚབ་ཐུག་ཡ་རེད་འདུག་ད་དེ་ཁོ་ཚོ་ཐུག་ཚར་རྗེས་ལ་ཨ་ནི་ཁོ་ཚོ་གང་ལྟར་པའི་གནད་དོན་གང་རེ་གང་ལ་གྲོས་བསྡུར་བྱས། ད་དེ་རྡོག་རྡོག་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་གང་འདྲ་ཞིག་མཇུག་སྒྲིལ་འདུག་ཡང་མིན་ན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་བསྟན་རྒྱུ་དེ་ད་ཅིག་ཉི་མ་30གི་དམག་མ་རྒྱག་ག་ད་ཅིག་ཐབས་ལམ་རོགས་དེ་ཐབས་ལམ་དེ་ལ་ད་ཅིག་སྒོ་ནས་གྲོས་བསྡུར་ག་རེ་བྱེད་འདུག་ཨ་ནི་དེ་ཚོ་ག་ལ་གང་ལྟར་བས་ད་ཅིག་ཁོ་ཚོ་སྐད་ཆ་བཤད་རོགས་དེར་སོང་ད་དེ་ཚོ་སྐད་ཆ་བཤད་དང་འབྲེལ་བའི་ཐོག་ནས་ཡང་སང་ཉིན་དུ་ཐག་གཅོད་ག་རེ་ནས་ཡོང་སྲིད་རེད་བ། ཡང་སང་ཉིན་དུ་བས་འགྱུར་བ་ག་རེ་ནས་ཡོང་སྲིད་བ། ད་དེ་གི་ཐག་གཅོད་དང་འགྱུར་བ་དེ་ཚོ་གི་ཡང་བས་དམག་ས་ནང་ལ་ཁྱད་པར་ཞིག་རྒྱ་སྐྱེད་ཀྱང་ད་བཟོ་སྲིད་བ། འོ་དེ་འདྲ་གི་ད་གནད་འགག་དེ་ལ་གཞིགས་བྱས་ཨ་ནི་ཛེ་ལན་སི་ཀི་གང་ལྟར་བས་དམག་ས་ནང་ལ་འཚམས་གཟིགས་འགྲོ་རེད་ལ་དེ་འདྲ་གང་ལྟར་བས་བསམ་ཚུལ་ཞིག་འདི་འདྲ་ཅིག་ཡང་ཡོང་བསྡད་ཡོད། དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་21སོགས་ནས་འགོ་བཙུགས་བྱས་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ཟུར་པ་སར་ཀེ་ཤོའི་གུ་དེ་ཨ་ནི་ད་ལྟ་བྱང་ཀོ་རི་ཡ་འདི་ལ་ད་ཅིག་འཚམས་གཟིགས་ཤིག་ལ་འགྲོ་བས། ཨ་ནི་དེ་གི་འཚམས་གཟིགས་ནང་ལ་ད་ད་ལས་ད་ལྟ་སར་ཀེ་ཤོའི་གུ་གི་ངོས་ནས་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་གང་ལྟར་ཅིག་ཐུག་ར། ད་དེ་ཐུག་ཚར་རྗེས་ལ་ད་ལྟ་ཀིམ་ཇོང་ཡུན་གྱི་ངོས་ནས་ཨ་ནི་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་དེ་ད་ལྟ་གི་ཚེ་ལ་ད་ལྟ་ར་ཤི་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཡང་མིན་ད་ད་ལྟ་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་ས་ཁམས་ཆབ་སྲིད་གང་ལྟར་དཀའ་ངལ་ཅིག་རེད་བ། འོ་དེ་ཚོ་ཚང་མ་སྒང་ལ་ཨ་ནི་རྦད་དེ་བྱང་ཀོ་རི་ཡས་རྒྱབ་སྐྱོར་ཞེ་པོ་བྱས། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གང་ལྟར་རྦད་ད་ཅིག་དམག་རྒྱག་རེད་བ། འོ་ད་དེ་གི་དམག་རྒྱག་ཚོ་སྒང་ལ་ཨ་ནི་བྱང་ཀོ་རི་ཡའི་ངོས་ནས་རྒྱབ་སྐྱོར་ཞེ་པོ་བྱེད་ཡས་ཡོད། ཡང་དེ་འདྲ་གང་ལྟར་རྦད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་ལས་གལ་ཆེ་དེ་ད་ད་ལས་དེ་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ཟུར་པ་སར་ཀེ་ཤོའི་གུ་དེ་ཕར་ད་ཅིག་བྱང་ཀོ་རི་ཡ་ལ་འགྲོ་ཡས་ཀྱི་དམིགས་ཡུལ་གཅིག་དེ་དམིགས་ཡུལ་གལ་ཆེ་བོ་གཅིག་ད་དེ་ད་བྱང་ཀོ་རི་ཡའི་ངོས་ནས་མགོ་ནས་ཡང་ག་ཟེར་ན་དེ་ར་ཤི་ཡ་ལ་དེ་ད་ཅིག་དམག་མི་ཞིག་བཏང་ཡ་ཆེད་དུ་འགྲོ་རེད་ལ་ཡང་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཟུར་པ་ཨ་ནི་དེ་འདྲ་གི་གསལ་བསྒྲགས་ད་ལྟ་ལྷོ་ཀོ་རི་ཡའི་ངོས་ནས་བྱས་འདུག་བ། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ད་ལྟ་བྱང་ཀོ་རི་ཡ་དང་ད་ལྟ་ཅིག་ར་ཤི་ཡ་གཉིས་བར་ལ་ད་ཅིག་འབྲེལ་བ་བཞག་གི་ཡོད་པ་མ་གང་ལྟར་བས་མཉམ་རུབ་ཀྱི་ལས་ཀ་ཞིག་རེད་བ། འོ་ད་དེ་གི་ལས་ཀ་བྱས་འདུག་ད་ག་སེ་ཅིག་སྣང་མེད་བཏང་ཟེར་བ། ད་ག་སེ་ཡ་མེད་བཏང་དེ་རྩ་བ་ཉིད་རེད་མི་འདུག་དེ་ལས་ལྡོག་སྟེ་འདི་སྒང་ལ་བས་དེ་ད་ཞེ་པོ་ཞིག་དོ་སྣང་བྱེད་ཀྱི་ཡོད་བ། ཡང་མིན་ན་དེ་ཚོ་དང་འབྲེལ་བའི་ཐོག་ནས་བྱང་ཀོ་རི་ཡ་ལ་ཕར་ད་ཅིག་གནོན་ཤུགས་སྤྲད་ཀྱི་ཡོད་བ། ཡང་མ་གང་ལྟར་བས་ད་ཅིག་དཀའ་ངལ་ཅིག་སྤྲད་ཀྱི་ཡོད་ཡ་དེ་འདྲ་གང་ལྟར་བས་གསལ་བསྒྲགས་གནང་ག་ཚད་དེ་ད་ལྷོ་ཀོ་རི་ཡའི་ངོས་ནས་ཅིག་བྱས་ཤག་དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཕལ་ཆེར་ད་ཁ་སང་ཚེས་21གི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་སྐྱོན་བརྗོད་འདྲ་བོ་ཞིག་ག་རེ་ད་དེ་ག་ཟེར་དེ་ད་ད་ལྟ་གི་ཚེ་ལ་ད་ར་ཤི་ཡའི་གཞུང་གི་ངོས་ནས་ད་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ས་ཆ་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་མི་མང་རེད་བ། འོ་ད་དེ་གི་མི་མང་ཚོ་ལ་གནོན་ཤུགས་ཀྱི་བཟོ་འདྲ་ཡང་མ་གང་ལྟར་ཁོང་ཚོ་ལ་བས་ད་ཅིག་བཙན་བཀའ་ཅིག་ག་རེ་ད་དེ་ད་ཁོང་ཚོ་གི་ད་མི་སེར་ལག་འཁྱེར་དེ་ར་ཤི་ཡའི་མི་སེར་ལག་འཁྱེར་བཟོ་དགོས་ཡོད་དེ་རེད་གང་ལྟར་བས་བཙན་བཀའ་བཏང་འདུག་བ། ད་དེ་རྡོག་རྡོག་གང་ལྟར་ཁོང་ཚོ་ད་ཅིག་ར་ཤི་ཡའི་མི་སེར་བྱེད་དགོས་ཡོད་གང་ལྟར་ད་བཙན་བཀའ་བཏང་ཡོད་བ། འདི་གི་བཙན་བཀའ་རྡོག་རྡོག་གང་ལྟར་ད་ཅིག་གང་ལྟར་དེ་གང་ལྟར་ད་ཅིག་མི་སེར་བཟོ་ཡ་གང་ལྟར་ཁོང་ཚོ་དེ་ཚོ་རེད་དེ་ད་ག་ཚོད་ན་ད་ད་ལོ་ད་ལྟ་2025གི་སྤྱི་ཟླ་9པ་བར་དུ་ད་དེ་ཚང་མ་ག་ལ་ད་ཅིག་ག་ལོ་ད་ཚང་མ་བཟོ་བ་རེད། ད་དེ་ག་སྲིད་དེ་ག་ཚོད་བཟོ་མ་ཐུབ་ན་དེ་གི་ས་ཆ་ནང་ལ་ཡོད་རྒྱུ་གི་མི་མང་ཚོ་ད་ཕུད་ཡ་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། དེ་ང་ཚོ་ད་ག་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ཨ་རིའི་ནང་ལ་ཡོད་རྒྱུ་གི་མི་མང་ཕུད་ཡིན་པ། འོ་དེ་ནང་ད་གི་ཨ་རིའི་ནང་ལ་ཡོད་རྒྱུ་སྐྱབས་བཅོལ་བ་ཕུད་རེད་བ། འོ་དེ་ནང་ད་གང་ལྟར་ཕུད་ཡ་ཡིན་པའི་དེ་གང་ལྟར་ད་ཅིག་བཙན་བཀའ་བཏང་རེད་བ། འོ་དེར་སོང་ད་དེ་གང་ལྟར་བཙན་བཀའ་བཏང་ཡ་ཚོ་འཛམ་གླིང་རྒྱལ་སྤྱིའི་ཁྲིམས་དང་མཐུན་གྱི་མེད་པ། ཡང་མ་གང་ལྟར་དེ་ཚོ་ད་ག་ལ་བས་ད་ཅིག་ཁྲིམས་དང་འགལ་བའི་བྱ་བྱེད་འདྲ་བོ་རེད། ཡང་དེ་འདྲ་གང་ལྟར་བས་སྐྱོན་བརྗོད་དེ་ད་དེ་ཡུཀ་རེན་གྱི་ནས་གང་ལྟར་ཅིག་བྱས་དམིགས་སུ་བཀར་གྱི་ད་ང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡའི་ས་ཆ་དེར་ཡུཀ་རེན་གྱི་ས་ཆ་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་མི་མང་ཚོ་ར་ཤི་ཡའི་མི་མང་ལ་འགྱུར་ཡ་ཟེར་བ། ཡང་མ་ར་ཤི་ཡའི་འོག་ལ་བཙན་བཀའ་གཏོང་བཅུག་ཡ་དེ་ད་ཡུཀ་རེན་ལ་ཞེ་པོ་གྱོང་རེད་འདུག་བ། ད་དེ་གྱོང་ག་རེ་ཟེར་ན་ད་ད་ལས་ཟེར་ན་ར་ཤི་ཡ་ཡུཀ་རེན་དམག་ནང་ད་སྤྱིར་བཏང་ཕྱོགས་མང་པོ་ནས་ཡུཀ་རེན་ལ་གྱོང་དང་ཡུཀ་རེན་ལ་བས་ད་ཅིག་ཕམ་ཡུཀ་རེན་དཀའ་ངལ་མང་པོ་འཕྲད་རོགས། ད་དཔལ་འབྱོར་དང་གང་ལྟར་མང་པོ་ཞིག་འཕྲད་རོགས། ད་དེ་མང་པོ་འཕྲད་ནང་ལ་ད་ཅིག་དཀའ་ངལ་ཤུགས་ཆེ་ཤོས་ག་ལ་ད་གྱོང་ཤུགས་ཆེ་ཤོས་མི་འབོར་སྒང་དཔེ་དཀའ་ངལ་འཕྲད་འདུག་ད། ད་ང་ཚོ་སྐད་ཆ་སྡུག་ས་ནས་བཤད་ནས་བས་དེ་ད་ཅིག་ཕོ་སད་མི་འདུག་ལ་ཡིན་དེ་འདྲ་ཐད་ཉེན་ཁ་ད་འདུག་ཨ། རོ་ད་དེ་ག་རེ་ཟེར་ན་དང་པོ་དེ་ལ་ད་ད་ལས་དེ་འདྲ་དམག་དེ་ཤོར་ནས་བཟུང་རྗེས་ཡུཀ་རེན་གྱི་མི་མང་ཨ་ནི་མི་མང་ད་མི་གཞན་པ་ག་ཚོད་ཅིག་ད་དམག་ས་ནས་གྲོངས་ཚར་རེད། རེད་བ། ཨ་ནི་དེ་གི་རྗེས་ནི་ད་དམག་ས་ཙམ་མ་ཡིན་པ་ཕར་ཕན་ཚུན་བར་གཏོར་སྐྱོན་དང་ཨ་ནི་ར་ཤི་ཡ་དེར་ད་གཏོར་སྐྱོན་ཚོ་ནང་ལ་ཡུཀ་རེན་མི་མང་དཀྱུས་མ་ག་ཚད་གྲོངས་རེད། རེད་བ། ཨ་ནི་དེ་གི་མཉམ་དུ་ཡུཀ་རེན་གྱི་མི་མང་ག་ཚད་ཅིག་སྐྱབས་བཅོལ་ལ་འགྲོ་ཚར་རེད། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ར་ཤི་ཡ་ཟ་ས་ཀྱོག་གི་ཡུཀ་རེན་ས་ཆ་ནང་ལ་ཡོད་ཀྱོག་གི་ཡུཀ་རེན་མི་མང་དེ་ཉུང་ཉུང་རེད་མི་འདུག་པས། དེ་ས་ཡ་སྐད་ཆ་བཤད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་དེ་འདྲ་མི་མང་པོ་ཅིག་ད་འཕྲོ་བརླག་འགྲོ་ས་དེ་འདྲ་མི་མང་པོ་ཅིག་མེད་པ་ཆགས་ན་ད་ཡུཀ་རེན་ལ་མི་འབོར་གང་ནས་ག་ཚད་གང་འཕྲད་ཚར་ད། རེད་བ། ད་ལྟ་ཁ་ཤས་ད་དེ་ཏག་ཏག་དེ་གི་ཧ་མ་སོང་ནས་ཁ་ཤས་ཚོད་དཔག་བྱེད་སྐབས་སུ། སྔོན་མ་ཡུཀ་རེན་དང་པོ་ཨུ་རུ་སུ་ནས་ཚུར་རང་བཙན་རག་སྐབས་སུ་མི་འབོར་ས་ཡ་50་ལ་ཡོད། དེའི་རྗེས་ལ་ད་ས་ཡ་30་ཞིག་རེད་བ། ད་དེ་ད་ལྟ་ལྟ་སྐབས་སུ་ས་ཡ་20་ལ་ཡོད། ད་ཁ་ཤས་ན་ན་རྦད་དེ་ད་དེ་ཚོ་ད་དེ་འུར་རྒྱབ་ཡོད་ག་ད་དེ་འདྲ་གི་ཉུང་ཉུང་ཆགས་ཤག་ལ་བ། ད་དཔེར་ན་དང་པོ་སྐྱབས་བཅོལ་ཁོ་རང་རྦད་དེ་ས་ཡ་ག་ལ་གང་ཚ་སྐྱབས་བཅོལ་འགྲོ་ཚར་འདུག་བ། རེད་བ། འོ་དེ་འདྲ་ནང་ལ་ཤེས་ཀྱི་ད་ག་ད་ལྟའི་ཆར་ད་ག་རེ་ཟེར་དེ་ཡུཀ་རེན་ས་ཆ་ནང་ལ་ཡོད་ཀྱོག་གི་ཡུཀ་རེན་མི་མང་ད་ར་ཤི་ཡའི་མི་མང་གྱུར་བས་དཔེ་ད་དེ། གནས་ཚུལ་དེ་གང་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ལྟའི་བར་ང་ཚོ་ག་ཟེར་དེ་མི་འབོར་དཀའ་ངལ་ཡོད་དང་མེད་དེ། ད་དེང་སང་ཉེ་ཆར་ལབ་རེད། ད་གང་ལྟར་ཁ་སང་དང་འགོ་ཚུགས་བྱས་དེ་ཡུཀ་རེན་གཞུང་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ག་དུས་ཡིན་ན་གང་ལྟར་ཅིག་སྐད་ཆ་ཅིག་ག་ལ་ཟེར་ན་ད་འདི་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ད་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་མཁན་གྱི་ཚོགས་པ་དེ་འདྲའི་དམག་མི་ཞིག་ཡིན་གཅིག་ག་ཡུཀ་རེན་ལ་དགོས་ལ་ཡོད་རེད་བ། ད་དེ་དཔེ་དེ་ཨུ་ཚུགས་ག་རང་རྒྱག་ད་ཛེ་ལན་དེ་ཨུ་ཚུགས་ག་ཅིག་རྒྱག་ཟེར་ན། ག་ཚོད་དེ་འདྲ་གི་བདེ་འཇགས་སྲུང་སྐྱོབ་བྱེད་མཁན་དེ་འདྲའི་ག་ད་ཕའི་འགན་ཁུར་བྱེད་མཁན་ཞིག་མེད་པ་ཡིན་ན། མ་འོངས་པ་དེ་འདྲ་ར་ཤི་ཡས་ཡུཀ་རེན་ལ་བཙན་འཛུལ་བྱེད་སྲིད་རེད་བ། རང་བྱེད་སྲིད་ཙམ་མ་ཡིན་པ་དེ་འདྲ་གི་ཞེད་སྣང་ཅིག་ཡུཀ་རེན་མི་མང་ལ་རྒྱ་རྒྱ་རྒྱ་ཡ་རེད་བ། དེ་ཙམ་མ་ཡིན་པ་ར་ཤི་ཡ་འགྲོ། ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཆ་མཚོན་པ་ན། ཆིངས་བཞག་ཡ་བཟོ་འདྲ་དང་དེ་ཚོ་ལ་དཔེ་དེ། ཁོ་ལག་ལེན་བསྟར་གྱི་མི་འདུག་ཁོ་དེ་རིང་སྐད་ཆ་བཤད་དུས་སང་ཉིན་ལོགས་ཀ་ཞིག་རེད་བ། དེར་སོང་ཙང་ཨ་ནི་ཁོ་ཚོ་ཞེད་ཀྱི་རེད་བ། དེ་འདྲ་ཞེད་ཡོད་སྐབས་སུ། ད། ད་རེས་ད་ལྟ་དམག་དེ་ཤོར་ནས་བཟུང་རྗེས་ད་ལྟ་བར་དུ་ཡུཀ་རེན་མི་མང་མང་པོ་ཞིག་སྐྱབས་བཅོལ་འགྲོ་བ། ད་དེ་གི་སྐྱབས་བཅོལ་འགྲོ་ཚུལ་ད་ལོག་ཡོང་གི་མ་རེད་བ། ག་རེ་ཟེར་ན་ཁོ་ཚོ་ཕའི་འགན་ལེན་བྱེད་འགན་ཁུར་བྱེད་མ་ན་ཁོ་ཚོ་ཞེད་ཀྱི་རེད་བ། ཡང་མགོ་ནས་དཀའ་ངལ་འཕྲད་ས་རེད། མགོ་ནས་སྐྱབས་བཅོལ་འགྲོ་བྱུང་ས་བསམ་བྱས་ནས་ཁོ་ཚོ་ཚུར་ལོག་གི་མ་རེད་བ། དེ་འདྲ་སོང་ཙང་ཁོ་ཚོ་མ་ལོག་ན་ད་ཡུཀ་རེན་ལ་ག་ཚོད་དཀའ་ངལ་འཕྲད་རེད་བ། དེ་འདྲའི་དཀའ་ངལ་མ་འཕྲད། དེ་འདྲའི་གང་ལྟར་བས་ད་ཅིག་གྱོང་ཅིག་མ་རེག་ཆེད་དུ་ད་མ་འོངས་པ་བདེ་འཇགས་སྒང་ལ་སྲུང་སྐྱོབ་བྱེད་ཚོགས་པ་དགོས་ཡོད་བ། ཨ་ནི་དམག་མི་དགོས་ཡས་གང་ལྟར་ད་ཅིག་སྐད་ཆ་དང་མང་པོ་སླེབས་ཀྱི་ཡང་གནད་འགག་ཅིག་དེ་འདྲ་འདྲ་བོ་ཅིག་གང་ལྟར། ཆ་དེ་ད་ལྟའི་བར་ང་ཚོ་ག་ཟེར་དེ། ད་ལྟ་དང་པོ་དེར་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ཡུཀ་རེན་མགོ་ནས་ཚང་མ་འཛུགས་སྐྲུན་བྱེད་དགོས་རེད་བ། དཔལ་འབྱོར་སྒང་ནས་རྦད་དེ་ད་མགོ་ནས་བསྐྱར་གསོ་བྱེད་དེ་བསྐྱར་གསོ་བྱེད་སྐབས་སུ་མི་གི་ནུས་པ་དེ་མེད་ན་བསྐྱར་གསོ་བྱེད་ཐུབ་མ་རེད་བ། རེད་བ། འོ་དེ་འདྲའི་གང་ལྟར་རྒྱུ་མཚན་མང་བརྟེན་བྱས། ད་མ་འོངས་པ་བདེ་འཇགས་སྒང་ལ་འགན་འཁུར་གྱི་ཡོད་གང་ལྟར་ད་གླེང་སློང་མང་པོ་བྱེད་ཀྱི་གནད་འགག་ཅིག་དེ་འདྲ་འདྲ་བོ་རེད། དེ་ཕྱི་ད་ཡང་འདི་གནས་ཚུལ་གལ་ཆེ་བོ་ག་རེ་གོ་ཚུལ་ད་འདི་ག་ཟེར་དེ། ཕལ་ཆེར་འདི་ཁ་སང་ཚེས་21་ཚོ་ནང་ལ་ཡིན་ད་ང་ཚོ་ག་ཟེར་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ཞིག་ད་འདི་གང་ད་ད་འདི་ད་ད་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ད་མ་འོངས་པ་དེར་ད་ཅིག་ཡུཀ་རེན་གྱི་བདེ་འཇགས་འགན་འཁུར་མཁན་དེར་ད་ཅིག་གང་ད་དམག་མི་ཚོགས་པ་ཟེར་བ་ཨ་ནི་དེ་འདྲའི་དམག་མི་ཅིག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་པའི་ཐོག་ནས་ཡུཀ་རེན་ལ་སླེབས་ཐུབ་པའི་གི་རེ་བ་དེར་ཁེ་གོ་རྒྱག་གི་མེད་ཟེར། རེ་བ་རྒྱག་གི་མེད་པ་ཙམ་མ་དེ་འདྲ་ད་ཡོང་ཡང་ཐུབ་ཀྱི་མ་རེད་ལ། འདི་འདྲ་ག་ད་ཁོ་རང་པའི་བསམ་ཚུལ་ཅིག་གང་ལྟར་བཤད་རོགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་མཁན་ཡང་མ་ན་སྲུང་སྐྱོབ་འགན་འཁུར་མཁན་དེ་ད་ཅིག་ཨ་རིའི་འགོ་ཁྲིད་དམག་མི་ཡང་མ་ནེ་ཊོ་གི་འགོ་ཁྲིད་དམག་མི་ཡང་མ་ན་ཡུ་རོབ་ཀྱི་འགོ་ཁྲིད་གང་ལྟར་དམག་མི་ཞིག་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་པའི་ད་རྣམ་འགྱུར་བསྟན་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ང་ཚོ་ག་ཟེར་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་དམག་མི་ལས་ཤུགས་ལ་ད་དེ་སྐབས་སུ་ནེ་ཊོ་ཨ་རི་ཡུ་རོབ་ཙམ་མ་རེད། ད་འཛམ་གླིང་ཚང་མ་ལ་ཚུད་རེད། དེ་ཚུད་སྐབས་སུ་ད་རྒྱ་ནག་དང་རྒྱ་གར་ཐད་ཀར་ཚུད་རེད། རྒྱ་ནག་དང་རྒྱ་གར་ཚུད་སྐབས་སུ་རྒྱ་ནག་དང་རྒྱ་གར་དམག་ད་རྒྱ་གར་དང་ཤར་ཕྱོགས་ད་རྒྱ་གར་དང་ཤར་ཕྱོགས་ད་དེ་རྒྱ་ནག་གི་དམག་མི་བཏང་ཡ་འདོད་པ་ཡོད། ད་ཁ་སང་དུ་རྒྱ་ནག་གི་དཔོན་པོ་ཞིག་ལ་ཚར་སོང་བ། ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ཆེད་དུ་ད་ང་ཚོ་རྒྱ་མི་དང་རྒྱ་གར་དམག་མི་བཏང་བ་དེ་རྦད་དེ་ཡག་གི་རེད་ཟེར་ན། ང་ཚོ་རྒྱ་མི་དང་རྒྱ་གར་རྦད་དེ་དཀྱིལ་མ་ལ་བསྡད་མཁན་མ་གཏོགས་ཕྱོགས་སུ་ཞིག་གང་གས་འགྲོ་གི་མི་ཟེར་བ་སོང་ཙང་དེ་རྦད་དེ་ད་ངོ་མ་ཡག་པོ་རེད་ཟེར་ཏེ་ད་ངས་ལབ་ཡི་འདུག་བ། རོ་དེ་འདྲ་སོང་ཙང་དེ་ཁོས་ལབ་པ་ནང་དེ་དེ་ལ་རྒྱབ་སྐྱོར་ཆགས་ན་རྒྱ་མི་དམག་མི་ཡུ་རོབ་ནང་སླེབས་རོ། ཨ་ནི་ད་དེ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱས་ཙམ་མ་ཡིན་པ་རྒྱ་མི་ལ་ཞེ་པོ་ཁེ་བཟང་རག་རོ། ད་ཡུ་རོབ་ལ་གསང་ཉུལ་བྱས་སོང་ར་ཧ་ད་ཕའི་གནས་ཚུལ་ག་རེ་མི་ཚང་མ་གོ་ཚུལ་བའོ། དེ་འདྲ་སོང་ཙང་དེ་ཚོ་སྒང་ལ་ཨ་རི་དང་ཡུ་རོབ་རྒྱབ་སྐྱོར་ཡོད་མ་རེད་བ། ཨ་ནི་དེ་རྒྱབ་སྐྱོར་མེད་པ་ན་ད་ཡི་ག་ད་ད་ཅིག་ཛེ་ལན་སི་ཀི་ངོས་ནས་ད་ག་ད་ཁོང་ཚོ་ལ་ཅིག་བརྩིས་པའི་ཐོག་ནས་རྒྱབ་སྐྱོར་མེད་ཡོད། དེ་འདྲ་ག་ད་ད་རྣམ་འགྱུར་བསྟན་རྒྱུ་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ག་ཟེར་ད་དེ་ཡང་ཏིག་བཟང་གི་ཕྱོགས་འདྲ་བོ་ཅིག་རེད་ཤག་ད་དེ་ནས་ད་ཁ་སང་ད་ཚེས་21་གི་ཉིན་སོགས་ལ་ད་འཇར་མ་ནི་གི་དེར་ད་ཅིག་གྲོས་ཚོགས་གོང་མ་གི་ནང་ལ་ཐག་གཅོད་གལ་ཆེ་བོ་ཅིག་ག་རེ་ད་དེ་ད་འཇར་མ་ནི་གི་ནས་འགོ་ནས་ག་ཟེར་དེ་ཡུཀ་རེན་ལ་བར་ད་ཅིག་དམག་དང་མཚོན་ཆ་གི་ཐོག་ནས་རོགས་སྐྱོར་བྱེད་ཆེད་དུ་ད་ཨ་རི་གི་ཌོ་ལར་ཐེར་འབུམ་11་ཞིག་བཏང་ཡིན་པ་དེ་རེད། གང་ལྟར་པའི་ཐག་གཅོད་གལ་ཆེ་བོ་བྱས་འདུག་བ། ད་དེ་ཡང་སྤྱིར་བཏང་ད་འཇར་མ་ནི་ འདྲ་བོ་རྒྱལ་ཁབ་ལ་ཆ་མཚོན་པ་ན་ད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཡུཀ་རེན་ལ་ཕར་རྒྱབ་སྐྱོར་ད་ཤུགས་ཆེ་བོ་བྱས་རེད་བ། ད་ལྟ་དེ་ཕལ་ཆེར་རྒྱབ་སྐྱོར་ཤུགས་ཆེ་གཉིས་པ་ཤུགས་ཆེ་ཤོས་གཉིས་པ་དེ་འཇར་མ་ནི་རེད་བ། ད་ཡིན་ན་དེ་འདྲ་བྱས་པ་ནི་མཐའ་མ་དེ་ལ་འཇར་མ་ནི་ཁོ་རང་ལ་ད་དཔལ་འབྱོར་ཐོག་ནས་དཀའ་ངལ་དཔལ་འབྱོར་ཐོག་གྱོང་གུན་ཤོར་རའི་སྐབས་སུ་ཨ་ནི་དེ་རྒྱབ་སྐྱོར་བྱས་ཐོག་ཏིས་ན་ནིང་དང་ཏིས་འགྱུར་བ་བཏང་སོང་། ད་དེ་ཅང་སི་ལར་ཨོ་ལབ་ཤོལ་ཟེར་ཁོ་ཏིས་འགྱུར་བ་དང་འགྱུར་བ་ག་རེ་བཏང་ཟེར་ན་ད་འཇར་མ་ནི་ཁོ་རང་གི་དེ་ལོ་རེ་གི་ད་དཔལ་འབྱོར་གྱི་ཡོང་འབབ་དཔལ་འབྱོར་གྱི་ཐེངས་རོ་འོ་དེ་ལ་གཞིགས་པའི་བརྒྱ་ཆ་ཁ་ཤས་ཕར་ཡུཀ་རེན་ལ་གང་ལྟར་རོགས་སྐྱོར་བྱས་པ་འོ་ད་དེ་རོགས་སྐྱོར་བྱས་ནི་ཕྱེད་ཀ་མེད་པ་བཟོས་སོང་ན་ནིང་། ད་ལོ་2025ནང་ལ་དཔེར་ན་དང་པོ་གི་འཆར་གཞི་དེ་ཐེར་འབུམ་8བཏང་རེད་ན་ཐེར་འབུམ་8བཏང་མེད་ད་ཐེར་འབུམ་4མ་བཏང་ཡིན་ལ། ཐེར་འབུམ་4མ་བཏང་ཡིན་མིན་ལ་སོང་ཁོ་ཚོ་ཡིན་ད་རོ་ཐོར་སོང་ད་ད་སྤྱིར་བཏང་ཐོག་མའི་འཆར་གཞི་ན་ད་ད་ལོ་ད་ལྟ་2025ནང་ལ་ཐེར་འབུམ་4མ་བཏང་ཡ་མ་རེད། ད་ཡིན་ན་ཁ་སང་ཐོག་རང་ཐེར་འབུམ་11བཏང་ཡ་ཁོ་ཐག་ཆོད་གསར་པ་བྱེད་ས་ཅིག་ལ་ད་ད་ལོ་ད་ལྟ་2025ནང་ལ་ཐེར་འབུམ་7ཆགས་རེད། ཁ་སང་ན་དང་པོ་རང་ནི་ཐེར་འབུམ་4རེད་བ། དེ་གི་མཉམ་དུ་ད་ཁ་སང་དུ་ཐག་ཆོད་ཆོད་ཐེར་འབུམ་11ནང་ནི་ཐེར་འབུམ་3ད་ལོ་བཏང་ཡིན་ལབ་རེད་བ། དེ་རྗེས་ལ་ཐེར་འབུམ་8དེ་2026ནས་29བར་དུ་བཏང་རེད་བ། ད་དེ་ཤུགས་ལ་ཧ་ད་ད་ཅིག་འཇར་མ་ནི་གི་ནས་ཕར་དེ་ད་ཡུཀ་རེན་ལ་སྲིད་ཇུས་དེ་སྲིད་ཇུས་སྲིད་ཇུས་དེ་འགྱུར་བ་འགྲོ་ཡི་བཟོ་ར་ཡ་མ་དེ་ལ་དེ་ད་གང་ལྟར་ཡག་རུ་འགྲོ་ཡི་དེ་རེད། གང་ལྟར་ཕན་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དམིགས་སུ་བཀར་ད་ད་ལྟ་ཚེ་ལ་ད་འཇར་མ་ནི་ནང་ལ་གཞུང་གསར་བ་ཞིག་སླེབས་ཀྱི་ཡོད་རེད། ད་ལྟ་ཕའི་ཅང་སི་ལར་གསར་བ་སླེབས་ཀྱི་ཡོད་རེད་བ། འོ་དེ་འདྲའི་ག་ད་གནད་འགག་ལ་ཅིག་ཅང་ཕའི་ད་ཅིག་ལམ་པ་གསར་བ་བཟོ་ར་ཡ་མ་གང་ལྟར་ཕའི་སྲིད་ཇུས་གསར་བ་ཞིག་བཏིང་གི་མི་རེད་ཙམ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མ་ཚད་མཐའ་མ་དང་དུ་གནས་ཚུལ་ཞིག་ག་རེ་གོ་ད་དེ་ག་ཟེར་ད་དེ་ད་ལན་དེ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་ད་ཅིག་དབྱིན་ཇི་དང་ཡུ་རོབ་ངོས་ནས་ད་ར་ཤི་ཡ་དེར་ད་ཅིག་དངུལ་བཟོ་ར་ཡང་ར་ཤི་ཡ་ག་ད་དཔལ་འབྱོར་མང་པོ་ཞིག་ག་ད་རྒྱུ་ནོར་མང་པོ་ཞིག་ག་ད་གཞུང་བཞེས་དར་བ་དེ་གཞུང་བཞེས་བཏང་ནས་ནི་ད་དབྱིན་ཇི་གི་ངོས་ནས་ད་ར་ཤི་ཡ་ད་དངུལ་བཟོ་ག་ད་བསྡོམས་པའི་ག་ད་ཐེར་འབུམ་32ཅིག་ག་ད་ཅིག་གཞུང་བཞེས་བཏང་ཡོད་དེ་འདྲ་ག་ད་པའི་ད་གསལ་བསྒྲགས་འདྲ་བོ་ཅིག་བྱེད་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ཚང་དུ་ཁ་གསལ་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་དགོས་ད་དེ་ད་ཨི་ཟི་རལ་དང་ཧ་ས་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད། ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལུས་ད་དེ་ག་ཟེར་ད་དེ་ད་ཁ་སང་དང་ཕལ་ཆེར་ཚེས་19་20ནས་འགོ་བཙུགས་19་20ནས་འགོ་བཙུགས་བྱས་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་གཏོར་སྐྱོན་བཏང་སོང་ར་ཡང་མ་ག་ད་གྷ་ཟ་ནང་ག་ད་བཙན་འཛུལ་བྱས་དང་ད་ཅིག་འགོ་ནས་ག་ད་འགོ་བཙུགས་འོ་ད་དེ་འགོ་བཙུགས་པ་ནང་དེ་ད་ག་ད་ཁ་སང་ཕལ་ཆེར་ཚེས་19་20དུ་འགོ་བཙུགས་བྱས་ད་དེ་རིང་ད་ལྟ་ཚེས་23ཙམ་བར་དུ་ད་ཨི་ཟི་རལ་གྱི་ངོས་ནས་ད་ཧ་མ་སི་ཟེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་བོ་གཉིས་ཀྱང་ད་བས་བསད་ཚར་རེད་ཡང་དེ་རིང་ག་ད་བས་གནས་ཚུལ་ཞིག་གང་ལྟར་ཅིག་དེ་དུས་དང་གཅིག་ད་ལྟ་ཁ་སང་ཚེས་21གི་ཉིན་སོགས་ལ་ད་ཧ་མ་སི་ཟེར་ད་ཅིག་གསང་བའི་ལས་ཁུངས་ཀྱི་ཨ་ནི་འགོ་ཁྲིད་མཐོ་ཤོས་དེ་ཨི་ཟི་རལ་གྱིས་བསད་ཡོད་དེ་རེད་གང་ལྟར་བས་གནས་ཚུལ་དེ་ཨ་ནི་དེ་གི་མཉམ་དུ་ད་འགོ་ཁྲིད་གཅིག་དེ་རིང་རང་ད་ཕལ་ཆེར་ད་ཚེས་23གི་ཉིན་སོགས་ལ་ད་གྷ་ཟ་གི་ས་ཆ་ཁཱན་ཡུ་ནིས་ཀྱི་ནང་ལ་ཨ་ནི་བསད་ཡོད་དེ་རེད་གང་ལྟར་བས་ད་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་ཏེ་ཡོད། དེ་བཞིན་ད་དེ་མི་ཁ་ས་དེ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལ་གཏོར་སྐྱོན་བཏང་སོང་ཨ་ནི་གྷ་ཟ་ནང་ལ་བས་བཙན་འཛུལ་བྱས་རེད་བ། ད་དེ་གི་མཚམས་བཞག་ག་དེ་ད་ཧ་མ་སི་གི་ནང་སེམས་སྐྱོ་གི་ཨི་ཟི་རལ་གྱི་མི་མང་ཚོ་མ་སླེབས་བར་དུ་དེ་རྩ་བ་ཉིད་ནས་མཚམས་བཞག་གི་མེད་ལ། ད་དཔེར་ན་དེ་མཚམས་བཞག་གི་མེད་ལ་ད་དེ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨི་ཟི་རལ་གྱི་དམག་མི་ངོས་ནས་འགོ་ནས་ག་ད་གྷ་ཟ་ནང་ད་ཅིག་ས་ཆ་ཅིག་ཟ་ཡི་རེད་བ། འོ་དེ་ཚོ་ག་ད་ད་ཅིག་ཁོ་ཚོ་མ་སླེབས་བར་དུ་མུ་མཐུད་ཟ་ཡི་མེད་དེ་འདྲ་ག་ད་བས་གསལ་བསྒྲགས་འདྲ་བོ་ད་ཨི་ཟི་རལ་གྱི་ཁ་ས་དེ་བདེ་སྲུང་ལས་ཁུངས་ངོས་ནས་ཅིག་བྱས། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ག་ས་དེ་ད་ལྟ་གི་ཚེ་ལ་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གྱི་དམག་འཐབ་དེ་འགོ་ནས་འགོ་བཙུགས་པ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་ཟི་རལ་དང་ད་ག་ས་དེ་ལེ་པེ་ནན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཧེ་སི་བྷོ་ལ་གཉིས་བར་གྱི་དམག་འཐབ་དང་འགོ་ནས་ཡང་འགོ་བཙུགས་ཡོད་དེ་གནས་ཚུལ་ཐོན་གྱི་འདུག་བ། ད་དེ་ད་ཁ་སང་ཚེས་22ཀྱི་ཉིན་ཚོ་ད་ཧེ་སི་བྷོ་ལ་གི་ངོས་ནས་ཨ་ནི་ཨི་ཟི་རལ་ཕྱོགས་ལ་མེ་ཤུགས་འཕུར་མདའ་གཉིས་ཤིག་གཡུག་ཡོད་པའི་དེ་རེད་ག་ད་བས་གནས་ཚུལ་དེ་ཨ་ནི་དེ་གི་མེ་ཤུགས་འཕུར་མདའ་གཉིས་གཡུག་པའི་དེ་ལ་ཕར་ད་ག་ད་ཁས་ལེན་འདྲ་བོ་བྱས་འདུག་ཨི་ཟི་རལ་གྱི་ངོས་ནས་ཨ་ནི་ལེ་པེ་ནན་ནང་ལ་ཕལ་ཆེར་གཏོར་སྐྱོན་ཐེངས་མ་གཉིས་གསུམ་བཏང་དང་འདི་གི་གཏོར་སྐྱོན་ཚོ་ནང་ལ་ལེ་པེ་ནན་གྱི་མི་མང་ཕལ་ཆེར་གཉིས་གསུམ་དེ་རེད་ད་ཅིག་རྐྱེན་ལམ་དུ་ཤོར་བའི་དེ་རེད་ག་ད་བས། གནས་ཚུལ་དེང་རོགས་དེ་ཚོ་ལ་ལྟ་ཡི་སྐབས་ཏག་ན་ད་ལྟ་ཚེ་ལ་ཡང་སྔོན་མ་ནང་ལྟར་གྱི་ཨི་ཟི་རལ་དང་ཧ་མ་སི་ཨི་ཟི་རལ་དང་ཧུ་ཐི་ཨི་ཟི་རལ་དང་ད་དེ་ཧེ་སི་བྷོ་ལ་ག་ད་ད་ཕྱོགས་མང་པོས་ག་ད་བས་དམག་བྱེད་པ་འོ་ཡང་དེ་འགོ་བཙུགས་པའི་དེ་རེད་ག་ད་བས་གནས་སྟངས་འདྲ་བོ་ཅིག་ག་ད་ཅིག་རེད་ཤག་ད་ཡིན་ན་དེ་འདྲའི་གནས་སྟངས་ཅིག་ཡོང་གི་རེད། ད་ད་ལྟའི་ཆར་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་གནས་ཚུལ་ཞིབ་པ་ཁ་ཤས་ལ་ཡ་བྱས་ན་ད་ད་ལྟ་ཚེ་ལ་ཧེ་སི་བྷོ་ལ་འདྲ་བོ་དམག་མི་ཚོགས་པ་ཆ་མཚོན་པ་ན་ཨི་ཟི་རལ་ལ་ཚུར་འགོ་ནས་ག་ད་ད་ཅིག་དམག་ཞིག་རྒྱག་སོང་ལ་འགོ་ནས་ཚུར་ག་ད་ད་ཅིག་རྒོལ་ལན་ཞིག་སློག་པའི་ནུས་པ་ཁོ་ཚོ་རྩ་བ་ཉིད་ནས་ཡོད་མ་རེད། ནུས་པ་མེད་པ་ཙམ་མ་མེད་ད་ཁོ་ཚོ་དེ་འདྲའི་ དད་པ་ཡང་གལ་ཡ་མ་ལན་དེ་འདྲ་ག་འདྲ་བས་ད་ཅིག་བསམ་ཚུལ་ཞིག་ནས་འདི་འདྲ་གི་བསམ་ཚུལ་བཤད་རྩ་མ་ཡིན། དེ་མཉམ་དུ་ད་ལྟའི་ཆར་ཨི་ཟི་རལ་གྱི་ངོས་ནས་མགོ་ནས་ད་ཅིག་གྷ་ཟ་ནང་གཏོར་སྐྱོན་བཏང་སོང་ར། མགོ་ནས་བས་ག་འདྲ་ལེ་བྷ་ནན་ལ་གཏོར་སྐྱོན་བཏང་གི་དམིགས་ཡུལ་ད་འདི་ག་འདྲ་ད་ལྟ་ཆར་ལ་ཨི་ཟི་རལ་ངོས་ནས་དྲག་པོ་ཁོ་རང་ཐོག་ནས་ཨ་ནི་དཀའ་ངལ་ཐག་གཅོད་བྱེད་ཆེད་དུ་དེ་འདྲ་བྱེད་ཀྱི་ཡོད་ལ་ཡང་དེ་འདྲ་ག་འདྲ་བས་བསམ་ཚུལ་ཞིག་ནས་ར་ཅིག་ཡོང་འདུག་དེ་ཕྱི་ད་དེ་མུ་མཐའ་མ་ཚང་དུ་གནས་ཚུལ་ཅིག་ག་རེ་གོ་ད་དེ་ད་ཁ་སང་ཚེས་21་གི་ཉིན་སོགས་ལ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ད་ཨི་ཟི་རལ་རྒྱལ་ཁབ་ནང་ལོགས་དེར་ད་ཅིག་རྒྱལ་ཁབ་ནང་ལོགས་དེར་ད་གསང་བའི་ལས་ཁུངས་གལ་ཆེ་ཤིན་བེད་ལབ་མཁན་དེར་ད་ཅིག་གོ་སྒྲིག་ཐོག་ཤེས་དང་ད་གནས་དབྱུང་ཅིག་ག་འདྲ་དང་ཨ་ནི་དེ་ཁོ་ཡི་གནས་དབྱུང་བཏང་དེ་རེད་ཐག་གཅོད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ལ་ཨི་ཟི་རལ་གྱི་གྲོས་ཚོགས་ཁོ་རང་ནང་ལ་འོས་བླུགས་རྗེས་ཨ་ནི་ཁོ་ག་འདྲ་བས་གནས་དབྱུང་ཅིག་ག་འདྲ་བཏང་སོང་བ། འོ་ད་དེ་གི་གནས་དབྱུང་བཏང་དེ་ཁྲིམས་དང་འགལ་ཡོད་བ། ཡང་མ་དེ་ག་འདྲ་ཁྲིམས་དང་མཐུན་པའི་མེད་དེ་འདྲ་ག་འདྲ་ད་ཐག་གཅོད་འདྲ་བོ་ག་འདྲ་ཨི་ཟི་རལ་གྱི་དེ་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ག་འདྲ་ཅིག་བྱས་ནས་དེ་འདྲ་བྱས་ཙམ་མ་ཡིན་པ་ད་ག་འདྲ་དེ་གི་གནས་དབྱུང་བཏང་ཐག་གཅོད་སྒང་ལ་བདུན་ཕྲག་གཉིས་ཀྱི་རིང་ལ་ཨ་ནི་ད་ཅིག་སྒོ་ནས་ད་ཅིག་ཉམས་ཞིབ་བྱས་ཡིན་པ་ཨ་ནི་སྒོ་ནས་བརྟག་དཔྱད་བྱས་མེད་ཡང་དེ་འདྲ་ག་འདྲ་བས་ད་གནས་ཚུལ་འདྲ་བོ་ཅིག་ཐོན་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ག་འདྲ་ཁ་སང་དུ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་དེ་འདྲའི་གོ་སྒྲིག་གནས་དབྱུང་བཏང་ཡ་དེ་དངོས་གནས་ཚུལ་གྱི་ཁོ་ཡི་ག་འདྲ་བས་ད་ཅིག་བས་ནོར་འཁྲུལ་ཤོར་བ་ཡང་མ་ག་འདྲ་ཁོ་ཡི་དཀའ་ངལ་སེལ་རྒྱུ་ལ་བརྟེན་ནས་དེ་འདྲ་ད་གནས་དབྱུང་བཏང་རྒྱུ་གལ་མ་ཡིན་པ་དེ་ལས་ལྡོག་སྟེ་ད་འདི་ཆབ་སྲིད་ཀྱི་དཀའ་ངལ་དང་ཡང་མ་ག་འདྲ་དབང་ཆ་འཐབ་རྩོད་ཀྱི་དེ་འདྲ་ག་འདྲ་ད་ཅིག་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་གནས་དབྱུང་བཏང་ང་རེད་ཡང་དེ་འདྲ་ག་འདྲ་བས་བསམ་རྒྱུ་སྲིད་ཉེན་ཁ་ཡོང་གི་འདུག་བ། ད་དེ་སྔ་མ་ད་2023་སྐབས་སུ་ད་ཧ་མ་སི་ངོས་ནས་གློ་བུར་དུ་ཚུར་ཨི་ཟི་རལ་ལ་ད་བས་ད་ཅིག་བཙན་འཛུལ་བྱས་རེད་བ། དེ་བཙན་འཛུལ་བྱེད་སྐབས་སུ་ད་ཨི་ཟི་རལ་གཞུང་གིས་ཅིག་འཐུས་ཤོར་ཤོར་རེད་བ། ཡང་མ་ཨི་ཟི་རལ་གསང་བའི་ལས་ཁུངས་ཡང་མ་ཨི་ཟི་རལ་དམག་མི་ངོས་ནས་འཐུས་ཤོར་ཤོར་བའི་དེ་རིགས་ག་འདྲ་བས་ད་བསམ་ཚུལ་མང་རེད་བ། དེ་ལས་སྐབས་སུ་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གིས་ལབ་ཡ་བྱས་ན་ད་ཨི་ཟི་རལ་གསང་བའི་ལས་ཁུངས་ཆབ་རྒྱལ་ཡང་མ་ག་དེ་ཁོང་ཚོས་བས་འཐུས་ཤོར་ཤོར་ཡང་གསང་བའི་ལས་ཁུངས་ལབ་ཡ་བྱས་ན་ཨི་ཟི་རལ་གཞུང་གིས་ག་འདྲ་ད་ཅིག་ཆབ་ག་འདྲ་ད་ཅིག་ག་ལ་འཐུས་ཤོར་ཤོར་དེ་རིགས་ག་འདྲ་བས་ད་རྙོག་དྲ་ཅིག་ག་འདྲ་སྔོན་མ་བྱུང་བ། འོ་ད་དེ་འདྲའི་རྙོག་དྲ་སྔོན་མ་བྱུང་བ་ན་ད་ག་འདྲ་ས་འཛིན་ལ་དེའི་རྙོག་དྲ་དེར་བརྟེན་བྱས་ཨ་ནི་ཁོ་གནས་དབྱུང་བཏང་ང་རེད་ལབ་ཡང་དེ་འདྲ་ག་འདྲ་བས་བསམ་ཚུལ་ཞིག་འདི་འདྲ་ཅིག་ཡོང་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་ཟེར་དེ་ད་ཨི་ཟི་རལ་དང་ད་ཁ་ཟེར་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ད་དེ་ད་ཁ་སང་ཚེས་21་གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་ད་ཨ་རིའི་ངོས་ནས་ཨ་ནི་དམག་གི་གནམ་གྲུ་དམིགས་བསལ་བ་ཞེ་བོ་ཅིག་ཡང་མ་ག་འདྲ་ཅིག་ཡར་ཐོན་ཆེ་བོ་ཞེ་བོ་ཅིག་བཟོ་ཚར་བའི་དེ་རིགས་ག་འདྲ་བས་གསལ་བསྒྲགས་བྱས་ཡོད་སྐོར་ལ་ག་འདྲ་ཅིག་བྱས་ཡོད། ད་དེ་ཡང་ཁ་ཚ་དེ་དེ་གི་དམག་གི་གནམ་གྲུ་དེ་ཡང་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཕའི་ཊར་ཇེཊ་ལབ་རེད་བ། ད་གང་ལྟར་གནམ་སྒང་ལ་མགྱོགས་པོ་ཞེ་པོ་ཕུད་ཐུབ་མཁན་ཡང་མ་གང་ལྟར་བས་དེ་གནམ་གྲུ་དང་གནམ་གྲུ་འཛིང་མཁན་ཡང་མ་གང་ལྟར་ས་ཆ་ཐག་རིང་པོ་ལ་གང་ལྟར་བས་ད་ཅིག་བམ་གཡུག་མཁན་དེ་འདྲ་གང་ལྟར་བས་དམག་གི་གནམ་གྲུ་བ་འོ་དེ་འདྲ་གང་ལྟར་བས་རིགས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱ་འདི་འདྲ་རིགས་ཙམ་མ་ཡིན་པ་ད་གང་ལྟར་དེ་གི་གནམ་གྲུ་རིགས་ནང་ནས་ད་ད་ལྟ་ད་ཨ་རི་གི་ཟེར་རྒྱུ་དེ་བས་དེ་ཐེངས་གསར་ཤོས་དེ་ཡང་མིན་ན་མི་རབས་གསར་ཤོས་དེ་ཡིན་ལ། ད་མི་རབས་ལབ་ཡ་ཤུལ་ལ་དོ་དོ་གང་ལྟར་དེ་གི་དམག་གི་གནམ་གྲུ་དེ་ལ་ཡང་མི་རབས་གང་ནས་ད་ཅིག་གང་ལྟར་ནུས་པ་གང་ལ་ཚད་བརྒལ་འདུག་བ། ད་དཔེར་ན་ད་ལྟ་བར་དུ་འཛམ་གླིང་ནང་ལ་དེ་གི་དམག་གི་གནམ་གྲུ་རིགས་ནང་ནས་མི་རབས་ལྔ་པ་དེ་མ་གཏོགས་ཡོད་མ་རེད། དཔེར་ན་ཨ་རིའི་མི་རབས་ལྔ་པ་དེ་གནམ་གྲུ་ག་རེ་ཟེར་ན་F-22་རེབ་ཊར་ལབ་མཁན་དེ་མི་རབས་ལྔ་པ་དེ་རེད། ད་འདི་སྔོན་མ་ཡང་ད་1990་སྐབས་སུ་ཨ་རིས་དེར་ད་ཅིག་དམག་གི་གནམ་གྲུ་བཟོ་མཁན་ལོག་ཧིཌ་མར་ཊིན་གྱི་ཟེར་རྒྱུ་ཡིན་ལ། རེད་བ། དེ་དཔེར་ན་ཨ་རི་དེ་ཙམ་མ་ཡིན་པ་དཔེར་ན་རྒྱ་ནག་གི་དམག་གི་གནམ་གྲུ་མི་རབས་ལྔ་པ་དེ་ཕལ་ཆེར་J-10 J-25་དེ་འདྲ་རོ་ཅིག་ཆགས་ཡོད། འདི་ཡིན་དུས་ར་ཤི་ཡ་དེ་ཕལ་ཆེར་སུ་ག་ཚོད་འདི་འདྲ་ཅིག་ག་འདྲ་ཆགས་རེད་བ། ད་ལྟ་བར་དུ་དམག་གི་གནམ་གྲུ་མི་རབས་ལྔ་པ་དེ་ག་མི་འདུག་བ། ད་ད་ལན་དེ་འདྲ་ཨ་རི་ཟེར་རྒྱུ་དེ་མི་རབས་དྲུག་པ་དེ་ཡིན་ལ། མི་རབས་དྲུག་པ་ཙམ་མ་ཡིན་དེ་གི་དམག་གི་གནམ་གྲུ་མིང་ལ་F-47་ད་ཡིན་ལ། ད་F-47། ད་F-47་ག་རེ་ལྟར་ཟེར་ན་ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ཨ་རིའི་སྲིད་འཛིན་བང་རིམ་ནང་ནས་སྲིད་འཛིན་47་པ་དེ་ཆགས་ཡོད་རེད་བ། འོ་དེ་འདྲ་ནང་ལ་ཅིག་ཀྱང་ད་ཅིག་47་འདྲ་བོ་ཅིག་གང་ལྟར་ཅིག་F-47་འདྲ་བོ་ཅིག་གང་ལྟར་ཅིག་ད་ཆ་ནི་དེ་ཙམ་མ་ཡིན་པ་ད་དེ་གི་གནམ་གྲུ་དེ་ལ་དམིགས་བསལ་གྱི་ཁྱད་ཆོས་དམིགས་བསལ་གྱི་ནུས་པ་དམིགས་བསལ་གྱི་ཁ་ལོ་ད་བས་དེ་ཞེ་པོ་ལོགས་ཀ་ཡིན་ལ། ད་དེ། དེའི་ཁྲོད་གནམ་གྲུ་ད་ལྟ་དེ་འཛམ་གླིང་ན་སུ་གང་ཞིག་ལ་མེད་ལ། དེ་ཙམ་མ་ད་དེ་གི་གནམ་གྲུ་དེ་ལ་ཕར་ཁ་ལོ་ད་ཅིག་འགྲན་བསྡུར་བཏང་ཐུབ་མཁན་ཁོ་རང་མེད་ལ། དེ་ཙམ་མ་ཡིན་པ་དེ་གནམ་གྲུ་བས་དེ་མཐོང་མྱོང་ཁོ་རང་མེད་པ། དེ་གནམ་གྲུ་བས་དེ་བསམ་པའི་ཡུལ་ལ་ག་ན་ཡ་མ་ལ་དེ་འདྲ་ག་ན་བས་ད་ཅིག་འགྲེལ་བཤད་དང་རྒྱག་གི་ཡ་རེད་བ། དེ་ཙམ་མ་ཡིན་པ་ང་ཚོ་ག་ཟེར་དེ་ད་དེ་གི་དམག་གི་གནམ་གྲུ་དེ་ཆ་བཞག་ན་ཕལ་ཆེར་ཌོ་ནལ་ཁྲོམ་ལབ་ཡ་བྱས་ན། ལོ་ལྔ་ཙམ་རིང་ལ་གསང་བའི་ཐོག་ནས་བར་སྣང་ལ་འཕུར་ཡོད་པ་ཡང་ན་ཚོད་ལྟ་བྱས་ཡོད་ཡང་དེ་འདྲའི་ག་ད་སྐད་ཆ་བཤད་ཡོད་དོ། ད་ག་ད་དེ་ནུས་པ་ག་ཚད་མེད་དེ་ལ་ཁྱད་ཆོས་ག་ཚད་མེད་ཚང་མ་གང་ལྟར་ལྟ་ཚར་ཡོད་ཡང་དེ་འདྲའི་ག་ད་བས་ད་ཅིག་གསལ་བསྒྲགས་ཟེར་བ་ཅིག་གང་ལྟར་བྱེད་རོགས་དེ་ཚོ་ལ་ལྟ་ཡའི་སྐབས་སུ་ཐང་དེ་བས་དེ་ཚང་མ་བཟོ་ཚར་ན་ད་ཅིག་བསྟན་ཆོག་ཆོག་འདྲ་བོ་ཅིག་གང་ལྟར་ཕྱི་ལོགས་ལ་གང་ལྟར་བསྟན་ཆོག་ཆོག་འདྲ་བོ་ཅིག་ རེད་ཤག་ཡང་དེ་འདྲ་ཅིག་ལ་ཡིན་ལ་ཡང་གནས་ཚུལ་ཁ་ཤས་ལ་ལྟ་ཡ་སྐབས་སུ་དེ་ད་ལྟ་གཞི་ནས་བཟོ་ཡ་ཡིན་པའི་བཟོ་ཡང་དེ་འདྲ་གནས་ཚུལ་ཐོན་འདུག་ད་དེ་དཔེར་ན་དེ་གི་དམག་གི་གནམ་གྲུ་བཟོ་མཁན་དེ་ད་ལྟ་ཨ་རི་གི་ཀམ་པ་ནི་བོ་ཡིང་ལབ་མཁན་དེ་ཆགས་ཀྱི་འདུག་བ། རོ། དེ་ཚོ་ལྟ་སྐབས་ཡང་ཁ་ཤས་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ལྟ་བཟོ་ཡ་ཡིན་ད་ལྟ་གཞི་ནས་བཟོ་ཡ་ཡིན་པའི་བཟོ་ཡང་འདུག་ཡང་ཁ་ཤས་ལྟ་ན་བཟོ་ཚར་རྒྱུ་རོགས་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ང་ཚོ་གནས་ཚུལ་ཕྱོགས་ཚུར་བསྡོམས་པ་ཡིན་ན་ཕལ་ཆེར་ད་ཅིག་བཟོ་ཚར་བའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ལྟ་དཔེར་ན་དེ་གི་དམག་གི་གནམ་གྲུ་པར་ཁོ་རང་ཐོན་གྱི་འདུག་ད་ད་ལྟ་ཌོ་ནལ་ཊམ་གི་ལས་ཁུངས་ནང་ལ་པར་འདུག་འདི་པར་དེའི་སྐབས་སུ་ད་དེ་སྤེ་འདི་གནམ་གྲུ་ཞེ་པོ་དམིགས་བསལ་ཞེ་པོ་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དམིགས་ག་ཚད་ཀྱི་དམིགས་བསལ་ག་ཚད་ལོགས་ཀ་ཐོན་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་ནུ་ཁ་ཟེར་དེ་ད་དེའི་དམག་གི་གནམ་གྲུ་ལ་ཨ་རི་བདེ་སྲུང་བཀའ་བློན་ངོས་ནས་ཞེ་པོ་ཞིག་བསྟོད་ར་བཏང་བས་ད་དེའི་དམག་གནམ་གྲུ་དེ་འདྲ་བཟོ་ཚར་བའི་གསལ་བསྒྲགས་བྱས་ཉིན་མོ་ཁོ་རང་བས་དེ་ཉིན་མོ་གལ་ཆེ་བོ་ཞེ་པོ་ཞིག་རེད་ལ་འདི་འདྲ་གང་ལྟར་ད་ཅིག་གསལ་བསྒྲགས་བྱས་འདི་ཙམ་མ་ཡིན་པ་གང་ལྟར་ཨ་རིའི་དམག་དཔོན་དང་ད་དེ་གང་ལ་བསྟོད་ར་ཞེ་པོ་ཞིག་བཏང་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ང་ཚོ་ཁ་ཟེར་དེ་སང་ཉིན་ནམ་ཡང་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་དམིགས་བསལ་ག་རེ་ཡོང་མིན་ལ་ཅིག་བྱས་ཨ་ནི་ངས་ཉིན་དེ་ལ་སོན་ཚང་མ་ཅིག་ཨ་སི་ཁོ་ཅིག་ལ། དེ་རྗེས་ད་དེ་མཐའ་མ་དེ་ལ་ད་གཟིགས་ད་དེ་ད་ལྟ་ཡོད་ས་ད་ཡོད་ནང་ད་སྐད་དེ་ཡོད་བ་ཤོད་ལ་ཡང་ཕྱི་མ་དཔེ་ན་དཔེ་དེ་དཔེ་དཀའ་ལས་འདུག་ར་ཀོ་ནི་ཀོ་ནི་ཟེར་ར་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ག་ལེ་ག་ལེ་བཅར་ཡོང་།